Do you feel the vibes? ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། Merry Christmas། ལོ་གསར་བ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་རེས་ངེད་ཀྱིས་GoPro Hero 8 གི་ཁྱད་ཆོས་དང་ཨ་ནི་ང་རང་གིས་བེད་སྤྱོད་བཏང་བའི་ཉམས་མྱོང་གི་སྐོར་ལ་ཨ་ནི་འགྲེལ་བཤད་རོབ་ཙམ་ཅིག་ཞུ་ཡས་ཡིན། ཨ་ནི་ཁྱེད་རྣམ་པས་བརྙན་ཐུང་འདི་དགའ་དགའ་སྤྲོ་སྤྲོའི་ངང་ནས་མཐའ་མ་དག་གཟིགས་རོགས་གནང་། ཐུགས་རྗེ་ཆེ། ང་གི་ཁྱད་ཆོས་སྐོར་ལ་མ་བཤད་སྔོན་ནས་མཉམ་དུ་ཨ་ནི་ཅ་ལག་ག་རེ་ག་རེ་ཡོད་མེད་ཨ་ནི་ང་ཚོ་ཚང་མ་དང་པོ་མཉམ་དུ་བལྟ་ཡ་ཡིན། ཐོག་མ་དེ་དང་ཤོས་དེ་ལ་ཨ་ནི་འདི་གི་GoPro Hero 8 གི་ཁོ་རང་ཀེམ་ར་འདི་བྱས། ཀེམ་ར་བྱས། འདི་མཉམ་དུ་charging ports USB-C port མཉམ་དུ་འདུག་ཀེ་བལ་གི་བྱས། འདི་མཉམ་དུ་ཨ་ནི་ཀེམ་ར་མཉམ་དུ་སི་ཊེན་འདི་མཉམ་དུ་རག་འདུག་ཨ་ནི་འདི་ཧེལ་མེཊ་སྒང་ལ་ག་རེ་གི་ཆེད་དུ་སི་ཊེན་གཅིག་འདུག་ཨ་ནི་མཉམ་དུ་འདི་ཚོ་གཉིས་ཧེལ་མེཊ་མཉམ་དུ་ཧེལ་མེཊ་སྒང་ལ་སྦྱར་ཡས་གཅིག་བྱས། ཨ་ནི་སོ་སོ་ཞྭ་མོ་སྒང་ལ་སྒར་དུས་ཙམ་པ་ཨ་ནི་མ་ཟག་ཡས་ཆེད་དུ་ཨ་ནི་སི་ཊེན་འདི་ཚོ་འདུག་དང་ཤོས་དེ་ལ་ཨ་ནི་ཁྱད་ཆོས་མ་བཤད་སྔོན་ནས་ཨ་ནི་ཁོ་GoPro Hero 8 གི་ཨ་ནི་ཌི་ཛའིན་འདི་ག་རེ་ག་རེ་ཅུང་ཟད་ག་རེ་ག་རེ་འགྱུར་བ་ཐེབས་འདུག་ཅིག་ཞུ་བར་བྱས་ན། སྔོན་གྱི་GoPro Hero 7 དང་ཨ་ནི་Hero 8 གི་བར་ལ་ཨ་ནི་Hero 8 འདི་ཞེང་ཁ་འདི་ཆེ་ཆུང་འདི་འདི་སྲབ་རུ་འགྲོ་འདུག་ཁོ་ག་ཅི་ཨ་ནི་མཉམ་དུ་འོ་འདི་ག་རེ་བེད་སྤྱོད་འདུག་ལབ་ན་ཁྱེད་རང་ཚོ་གོ་བ་ལ་སྦ་ཁུག་དང་ཨ་ནི་སྟོད་པའི་ནང་ལོགས་ལ་ཨ་ནི་གོ་བ་ལ་བླུགས་པ་ཡིན་ནའི་ཨ་ནི་བླུགས་བདེ་བོ་བྱས། ཨ་ནི་གོ་བ་འཁྱེར་བ་ཡིན་ན་འཁྱེར་བདེ་བོ་འདུག་འོ་འདི་ཡིན་ཡག་པོ་མཐོང་གི་འདུག་ཨ་ནི་འདི་ནེག་སི་དེ་ལ་ཨ་ནི་འདི་གི་བ་གི་ལྕགས་ཀྱི་བཟོས་རྒྱུ། ཨ་ནི་ན་ཨིན་སྐད་ནང་ཞུ་བ་ཡིན་ན་ཨ་ནི་folding finger ཞུ་འདུག་འདི་ལ། ཨ་ནི་འོ་འདི་བེད་སྤྱོད་ཡག་པོ་ཞུ་འདུག་མགྱོགས་པོ་མགྱོགས་པོ་ཁ་ཕྱེ་ཆོག་ཆོག་བྱས། ཨ་ནི་གོ་བ་ལ་བེད་སྤྱོད་བཏང་བ་ཡིན་ནའི་ག་ཅི་ན་ན་སྔོན་མ་འདི་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་འདི་མཉམ་དུ་ཀེམ་ར་མཉམ་དུ་སྦྱར་མེད་ཙང་ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཨ་ནི་འདི་སྒང་ལ་ཀ་བར་ཅིག་ཐོ་བ་མཉམ་དུ་སྒར་དགོས་ཡོད་ཙང་། ཨ་ནི་འཁྱེར་དུས་ཙམ་པ་བདེ་བོ་མི་འདུག་འོ་ཕྱིན་ནས་ཨ་ནི་ད་ལྟ་འདི་མཉམ་དུ་སྦྱར་ཡོད་ཙང་ཨ་ནི་བེད་སྤྱོད་བཏང་ཡིན་ནའི་ཨ་ནི་ལས་སླ་བོ་འདུག་ཨ་ནི་འདི་ནེག་སི་དེ་ལ་ཐག་གི་ཁ་ཕྱེ་ས་འདི་ཕྱོགས་གཅིག་ལ་ཚང་མ་ཕྱོགས་གཅིག་ལ་བཟོས་ཡོད་ཙང་ཨ་ནི་བེད་སྤྱོད་བཏང་ཡ་ལས་སླ་བོ་འདུག་ནང་ལོགས་ལ་གཅིག་གཟིགས་པར་བྱས་ནས་ཨ་ནི་བེ་ཊི་རི་བླུགས་ས་དང་ཨ་ནི་མེ་མོ་རི་ཀཱཌ་བླུགས་ས་ཨ་ནི་ཅར་ཇི་བྱེད་ས་གསུམ་ཆ་ཕྱོགས་གཅིག་ལ་བཟོས་ནས་ཨ་ནི་མ་འཁྲུག་པའི་ཆེད་དུ་ཨ་ནི་བེད་སྤྱོད་ཆེན་པོ་འདུག་ལེན་སི་གི་སྐོར་ལ་ཅིག་ཞུ་བར་བྱས་ན་ལེན་སི་འདི་GoPro Hero 8 གི་8 འདི་ལྡབ་གཉིས་ཀྱི་ཨ་ནི་ལེན་སི་འདི་ཕྲ་ག་འདུག་ཨ་ནི་འདི་མཉམ་དུ་འདི་རྒྱབ་ཀྱི་ཨ་ནི་འོད་འདི་ཁོ་རང་སི་ཀི་རིན་གྱི་འོད་འདི་14%གྱི་འོད་ཤུགས་ཆེ་ཡོད་ཙང་ཨ་ནི་ཁྱེད་རང་ཉི་མའི་གུང་ལ་འཁྱེར་བ་ཡིན་ན་ཨ་ནི་སི་ཀི་རིན་འདི་ཡིན་ན་གཙང་མ་གཙང་རྐྱང་མཐོང་གི་རེད། ཨ་ནི་འོ་ཅིག་ཅིག་ཞུ་ཡ་ཡོད། ཨ་ནི་ད་གཉིས་པ་ག་རེ་བཞག་ཡིན་ལབ་ན་གཉིས་པ་འདི་སི་ཀི་རིན་པོ་ཊེག་ཊར། ཨ་ནི་སི་ཀི་རིན་པོ་ཊེག་ཊར་ག་ཅིག་བཞག་ཡིན་ལབ་ན་དང་པོ་GoPro Hero 8 ཉོ་བའི་མཇུག་ལ་ཨ་ནི་སི་ཀི་རིན་པོ་ཊེག་ཊར་ག་རེ་འདི་ཨ་ནི་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཞུ་བ་ཡིན་ན་འདིའི་མཉམ་GoPro Hero 8 ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་མདུན་གྱི་ལེན་སི་འདི་ཁ་ཕྱེ་ཡོད་མ་རེད། ཁ་ཕྱེ་ཡ་དེ་རྒྱབ་པས་མེད་ཙང་ཨ་ནི་ཁྱེད་རང་ཚོ་ཆར་པ་ར་ཅིག་ཡིན་ན་ཨ་ནི་ཚང་མ་བརྗེ་པོ་རྒྱག་དགོས་ཀྱི་རེད། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་སི་ཀི་རིན་པོ་ཊེག་ཊར་ཉོ་ཡ་འདི་ཨ་ནི་གལ་ཆེན་པོ་མཐོང་གི་འདུག་ཨ་ནི་ང་རང་གི་སི་ཀི་རིན་པོ་ཊེག་ཊར་གསུམ་རིགས་གསུམ་འདུག་ཨ་ནི་རིགས་གསུམ་ནང་ལོགས་ནས་ཨ་ངེད་ཀྱི་འདི་GoPro གི་སི་ཀི་རིན་པོ་ཊེག་ཊར་རོལ་ཀེ་ཇི་ལབ་ཡ་འདི་ཨ་ནི་ཡག་ཤོས་འདྲ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ཡིན་ནའི་གཅིག་གཟིགས་དང་། GoPro ཁ་ཅིག་སི་ཀི་རིན་རོལ་ཀེ་ཇི་ལབ་ཡ་དེ། དེ་འདྲ་འདྲ་བོ་ཞིག་འདུག་མདུན་གྱི་སི་ཀི་རིན་འདི་ཁྱེད་རང་ཚོ་ཤེལ་སྒོ་འདི་ཆག་པ་ར་ཅིག་བྱུང་ན་ཨ་ནི་ད་འདོད་རང་ཅག་ཤེལ་སྒོ་འདི་ཅོག་པོ་ལོགས་ཀ་ཉོས་ཡོད་ཙང་ཨ་ནི་ངས་བེད་སྤྱོད་ཆེན་པོ་མཐོང་གི་འདུག་ཨ་ནི་གསུམ་པ་འདི་ཨ་ནི་GoPro ཁོ་རང་Hero 8 གི་བེ་ཊི་རི་འདི་ཡིན། ཨ་ནི་བེ་ཊི་རི་འདི་ཁོ་རང་དང་པོ་ཉིད་ལ་ཤོང་ཚད་འདི་གཅིག་གཟིགས་པ་ཡིན་ན་ཤོང་ཚད་འདི་1220mAh བེ་ཊི་རི་འདུག་ནང་ལོགས་ལ། ཨ་ནི་འདི་སྔོན་གྱི་མོ་ཌེལ་དང་གཅིག་པ་རེད་ཤོང་ཚད་འདི། ཡིན་ན་ཡང་ད་ལྟ་འདི་ནང་ལོགས་ལ་བེ་ཊི་རི་འདི་ཅར་ཇི་མགྱོགས་པ་བྱེད་ཀྱི་ལབ་འདུག་ཨ་ནི་ཁྱེད་རང་ གཞན་པ་གི་བེ་ཊི་རི་ཡོད་པ་ཅིག་ཡིན་ན། གོ་པྲོ་རྙིང་ང་གི་བེ་ཊི་རི་ཡོད་པ་ཡིན་ན། ཁྱེད་རང་ལ་འདི་ནང་ལོགས་ལ་ཧི་རོ་8་འདི་ནང་ལོགས་ལ་ཁྱེད་རང་ཚོ་བེ་ཊི་རི་འདི་བེད་སྤྱོད་བཏང་ཆོག་གི་མི་འདུག་ཨ་ནི་བཞི་པ་འདི་ཌས་ཊི་པུ་རུཕ་དང་ཨ་ནི་འདི་ཝ་ཊར་པུ་རུཕ་རེད། ཨ་ནི་ཝ་ཊར་པུ་རུཕ་འདི་འདི་གི་ཕིཊ་33་དང་ཡང་མིན་ན་མི་ཊར་10་ཆུའི་ནང་ལོགས་ལ་རྒྱང་ཐག་ནང་ལོགས་ལ་ཨ་ནི་འཛུལ་བ་ཡིན་ན་ཁྱེད་ཀྱིས་མ་ལབ་འདུག་ཨ་ནི་ལྔ་པ་འདི་ཧའི་པར་སི་མུ་ཐི་རེད། ཨ་ནི་ཨེག་ཤན་ཀེམ་ར་ལ་དགོས་ཡ་ཡོད་རྒྱུ་མེན་འདི་ཧའི་པར་སི་མུ་ཐི་རེད། ཨ་ནི་ཧའི་པར་སི་མུ་ཐི་འདི་ནང་ལོགས་ལ་ཧའི་པར་སི་མུ་ཐི་འདི་གི་ཝར་ཤན་འདི་གཉིས་ཚག་ཀླད་ཀོར་རེད་འདུག་གང་ཡིན་ལབ་ན་སྔོན་གྱི་ཝར་ཤན་འདི་གཅིག་ཚག་ཀླད་ཀོར་ཡིན་ཙང་ཨ་ནི་ད་ལྟ་དེ་གཉིས་ཚག་ཀླད་ཀོར་ཡོད་རེད། ཨ་ནི་ཧའི་པར་སི་མུ་ཐི་འདི་ཧ་ལས་པའི་བི་ཌི་ཡོ་ཤེག་མེད་པ། བི་ཌི་ཡོ་འགུལ་སྐྱོད་ཐེབས་པ་མ་ཐེབས་པ། ཨ་ནི་འོ་དེ་འདྲའི་བི་ཌི་ཡོ་འདི་དཔེ་གཙང་མ་ཐེབས་ཀྱི་འདུག་ཨ་ནི་འདི་ནང་ལོགས་ལ་ཧའི་པར་སི་མུ་ཐི་གི་དེ་རིགས་གཉིས་གསུམ་ཡོད་རེད། ནང་ལོགས་ལ་དང་ཤོས་འདི་ཨོན་བྱས། འདི་ནེག་སི་དེ་ལ་ཧའི་བྱས། ཨ་ནི་འདི་ནེག་སི་དེ་ལ་བུ་སི་ཊི་ཡོད་རེད། དེ་ཚོ་གསུམ་ནས་སོ་སོ་གང་གི་བསྡད་ཡོད་ནས་བི་ཌི་ཡོ་ལ་ལེན་པ་ཡོད་ནས། ཨ་ནི་ཁྱེད་རང་ཚོ་བི་ཌི་ཡོ་བརྒྱབ་པ་ཡིན་ན་ཡག་པོ་མཐོང་གི་འདུག་ཐེབས་ཀྱི་འདུག་ཨ་ནི་འདི་ནང་ལོགས་ལ་ཁྱེད་རང་ཚོ་300་འདི་300་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་བི་ཌི་ཡོ་གི་ཨ་ནི་ཀོ་ལི་ཊི་དང་ཨ་ནི་ཁོ་རང་གི་བི་ཌི་ཡོ་གི་ཕ་རེམ་རེཊ་དང་ཨ་ནི་འོ་དེ་ཚོ་གཉིས་ཀ་ཨ་ནི་གང་གི་ག་ཚོད་བེད་སྤྱོད་བཏང་ནས་གཅིག་པ་གཅིག་རྐྱང་ལ་ཡོད་རེད། འདི་ཚང་མ་ལ་ཨ་ནི་འོ་དེ་ངས་ཡག་པོ་མཐོང་གི་འདུག་ཨ་ནི་ཁྱེད་རང་ཚོ་ངེད་ཀྱི་དཔེ་མཚོན་ཅིག་གཅིག་གཟིགས་རོགས་གནང་། ནམ་བར་དྲུག་པ་དེ་ལ་འདིའི་ནང་ལོགས་ལ་སི་ལོ་མོ་ཤན་འདི་ཡིན། ཨ་ནི་སི་ལོ་མོ་ཤན་འདི་འདི་ནང་ལོགས་ལ་ཁྱེད་རང་ལྡབ་བཞི་དང་ཨ་ནི་ལྡབ་བརྒྱད་ཀྱི་སི་ལོ་ཚག་བཏང་ཡོད་རེད། འོ་འདི་གི་སི་ལོ་འདི་ཧ་ལས་པའི་སི་ལོ་ཚ་བོ་འདུག་འོ་འདི་ཡག་པོ་ཞིག་མཐོང་གི་འདུག་ངས་བི་ཌི་ཡོ་སི་ལོ་མོ་ཤན་ལ་དགོས་ཡོད་ན། ཨ་ནི་ཁྱེད་རང་ཚོ་ཡིན་ནའི་ངའི་དཔེ་མཚོན་ཅིག་གཅིག་གཟིགས་རོགས་གནང་། ཨ་ནི་ནམ་བར་བདུན་པ་འདི་ཊའིམ་ཝེབ་རེད། ཊའིམ་ཝེབ་ནང་ལོགས་ཀྱི་ཝར་ཤན་འདི་2.0་འདི་རེད། གཉིས་ཚག་ཀླད་ཀོར་འདི། ཨ་ནི་འདིའི་ནང་ལོགས་ཊའིམ་ཝེབ་འདི་དང་པོ་ག་རེ་ལབ་ན། ཊའིམ་ཝེབ་འདི་ཁྱེད་རང་ད་མི་འགུལ་སྐྱོད་བསླངས་དུས་ཙམ་པ་ཨ་ནི་ད་ག་རེ་ཡིན་ནའི་ད་འཕྲུལ་ཆས་རིགས་ག་རེ་ཡིན་ནའི་འོ་འདི་ཏིས་མགྱོགས་པོ་སྒང་ལ་འགྲོ་དགོས་དུས་ཙམ་པ། ཨ་ནི་བི་ཌི་ཡོ་འདི་ཏིས་སི་པིཌ་སྒང་ལ་དགོས་དུས་ཙམ་པ་ཨ་ནི་འོ་འདི་ཊའིམ་ཝེབ་འདི་བེད་སྤྱོད་བཏང་དགོས་རེད། ཨ་ནི་འོ་འདི་ཡག་པོ་འདུག་དང་པོ་ཉིད་ལ། ཨ་ནི་གཉིས་པ་འདི་ནམ་བར་བརྒྱད་པ་འདི་ནའིཊ་ལེབ་རེད། ཨ་ནི་དགོང་དག་ལ་གས་ཆ་ཆ་ཡང་། ཨ་ནི་གསུམ་པ་འདི་ཊའིམ་ལེབ་འདི་རེད། ཊའིམ་ལེབ་འདི། ཊའིམ་ལེབ་འདི་ག་རེ་ལབ་ན་ད་ནམ་རྒྱུན་ནས་ང་ཚོ་སིན་རི་རྒྱག་དུས་ཙམ་པ་སིན་རི། ཨ་ནི་ཉི་མ་ནུབ་པ་དང་ཉི་མ་ཤར་བ་དང་འདི་དུས་ཚོད་འོག་དེ་ཨ་ནི་སིན་འདི་རྒྱག་དུས་ཙམ་པ་བི་ཌི་ཡོ་འདི་རྒྱག་དུས་ཙམ་པ་འོ་འདི་ལ་ཊའིམ་ལེབ་ལབ་དགོས་རེད། ཨ་ནི་ཊའིམ་ལེབ་འདི་ཁྱོད་ཚོ་འདི་ཚོ་300། འདི་ཚོ་300་ཁྱེད་རང་4K་བི་ཌི་ཡོ་ནང་ལོགས་ལ་དང་ཨ་ནི་2.7K་བྱས། ཨ་ནི་1440p་སྒང་ལ་བྱས། ཨ་ནི་1080p་སྒང་ལ་འདི་ཚོ་400་ག་ཀོ་ལི་ཊི་ག་བི་ཌི་ཡོ་གི་ཀོ་ལི་ཊི་སྒང་ལ་ཨ་ནི་ཁྱེད་རང་ཚོ་བི་ཌི་ཡོ་རྒྱག་ཡ་ཡོད་རེད། ཨ་ནི་འོ་འདི་ངས་ཡག་པོ་མཐོང་གི་འདུག་ནམ་བར་10་པ་འདི། ནམ་བར་10་པ་འདི་ལའིཊ་བར་སི་ཊི་ལབ་འདི་རེད། ལའིཊ་བར་སི་ཊི་འདི་ག་རེ་ལ་གཅིག་ཞུ་བ་ཞིག་ན་དང་པོ་ཉིད་ལ་ལའིཊ་བར་སི་ཊི་འདི་ཁྱེད་རང་སེ་ཀེན་འདི་གི་ཤ་ཊར་བ་ཊན་འདི་ལ། ཤ་ཊར་བ་ཊན་མ་ལེབ་གཉིས་ཀྱི་ཨ་ནི་སེ་ཀེན་1.5་ཡི་སྔོན་ལ་ཨ་ནི་ཁྱེད་རང་པར་རྒྱབ། པར་ཊོ་ཊལ་པར་90་རྒྱག་དགོས་རེད། ཨ་ནི་པར་90་ནི་ཁྱེད་རང་པར་གཙང་ཤོས་འདི་བདམས་ཡ་ཡོད་རེད། པར་གཙང་ཤོས་འདི། ཡང་མིན་ན་ཨ་ནི་ཁྱེད་རང་གི་བི་ཌི་ཡོ་སེ་ཀེན་3་གྱི་བི་ཌི་ཡོ་ཆགས་ཀྱི་འདུག་ཨ་ནི་སེ་ཀེན་3་གྱི་བི་ཌི་ཡོ་འདི་4K་རེ་ཛོ་ལུ་ཤན་སྒང་ལ། 4K་གི་ཀོ་ལི་ཊི་སྒང་ལ་ཨ་ནི་ཁྱེད་རང་ཚོ་བི་ཌི་ཡོ་འདི་སེབ་བྱས་ནས་འགྲིག་གོ་རེད། ཨ་ནི་ནམ་བར་11་འདི་ལ་ཨ་ནི་འདི་སྒང་ལ་འདི་ལ་སུ་པར་ཕོ་ཊོ་ཡོད་རེད། སུ་པར་ཕོ་ཊོ་སྒང་ལ་ཨ་ནི་སུ་པར་ཕོ་ཊོ་སྒང་ལ་ཨ་ནི་ཨིམ་པུ་རུབ་HDR་ལབ་དགོས་ར། HDR་འདི་ཡར་རྒྱས་བཏང་རྒྱུ་འདི་ཡོད་རེད། ཨ་ནི་སུ་པར་ཕོ་ཊོ་འདི་ད་ལྟ་གོ་པྲོ་ཧི་རོ་8་འདི་ནང་ལ་ཡོད་རེད། ཨ་ནི་འོ་འདི་ངས་ཡག་པོ་མཐོང་གི་འདུག་ག་ཅིན་ཞུ་བ་ཡིན་ན་སུ་པར་ཕོ་ཊོ་འདི་གི་པར་དཔེ་གཙང་མ་ཐེབས་ཀྱི་འདུག་ནང་ལོགས་ལ་ཏིས་ཀོ་ལི་ཊི་འདི་ཚོ་ཡིན་ན་ཡག་ག་འོ་འདི་གང་ཅིའི་ཐོག་ལ་ཡིན་ནའི་ཨ་ནི་པར་འདི་དཔེ་གཙང་མ་ཐེབས་ཀྱི་འདུག་ཨ་ནི་ག་རེ་ནག་ཁུང་གི་ལ་ཡིན་ནའི་ཨ་ནི་ག་བ་ཏིས་འོད་མེད་ས་ཡིན་ནའི་ཁྱེད་རང་པར་གཙང་མ་ཞེ་པོ་ཐེབས་ཀྱི་འདུག་ཨ་ནི་ངེད་ཀྱི་ད་ལྟ་དཔེ་མཚོན་གཅིག་གཟིགས་རོགས་གནང་། ཨ་ནི་ནམ་བར་12་དེ་ལ་ཨ་ནི་འདི་ནང་ལོགས་ལ་ཌི་ཇི་ཊལ་ལེན་སི་འདུག་ཌི་ཇི་ཊལ་ལེན་སི་འདི་འདི་ནང་ལོགས་ཀྱི་འདི་ཁོ་རང་གི་ལེན་སི་འདི་གི་ཁྱེད་རང་པར་འདྲ་མིན་བཞི་རྒྱག་ཡ་རེད། ལོགས་ཀ་ལོགས་ཀ་དང་ཤོས་འདི་ འདི་ཁོ་རང་ནེ་རོ་བྱས། ནེ་རོ་བྱས། ཨ་ནི་གཉིས་པ་འདི་ལི་ནེར་ལབ་ར། ལི་ནེར་བྱས། ཨ་ནི་འདི་ནས་ཝའིཌ་ཨེང་གལ་བྱས། ཨ་ནི་སུ་པར་བིའུ། འདི་ཚོ་བཞི་བི་པར་གཙང་མ་བྱས་ནས་རྒྱག་ཡ་འདུག་ཨ་ནི་ནམ་བར་13་དེ་ལ་ཨ་ནི་ཁྱེད་རང་ལའིབ་འགྲོ་ཡོད་རེད། ལའིབ་སི་ཊི་རིམ། ལའིབ་ནམ་རྒྱུན་ད་ག་སོ་ཤལ་མི་ཌི་ཡ་ག་ལ་ལའིབ་འགྲོ་དགོས་ཡོད་ནས། ཨ་ནི་ཡུ་ཊུབ་ནང་འགྲོ་ནས་འདྲ། ཨ་ནི་ཨིན་སི་ཊ་གྷ་རམ་དང་ཨ་ནི་ཕེ་སི་བུག་དང་ག་ལ་སོ་ཤལ་མི་ཌི་ཡ་ག་ལ་འགྲོ་བ་ཡིན་ན། ཨ་ནི་ཁྱེད་རང་ལའིབ་འོ་དེ་1080་གི་ཀོ་ལི་ཊི་ནང་ལོགས་ལ། རེ་ཛོ་ལུ་ཤན་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་ལའིབ་འགྲོ་ཡོད་རེད། ཨ་ནི་འོ་དེ་ངས་ཡག་པོ་མཐོང་གི་འདུག་ཨ་ནི་ནམ་བར་14་དེ་ལ་འདི་ནང་ལོགས་ལ་ཨོ་ཌི་ཡོ་དེ། ཨོ་ཌི་ཡོ་དེ་ཁོང་ཚོ་ཡར་རྒྱས་ཞེ་པོ་ཅིག་བཏང་འདུག་ཨོ་ཌི་ཡོ་དེ། ཨ་ནི་ཨོ་ཌི་ཡོ་དེ་ཅིག་གཟིགས་པ་ཡིན་ན། ཁོང་འདི་ནང་ལོགས་ལ་ཨོ་ཌི་ཡོ་རིགས་ཁོང་ཚོ་གི་རིགས་གསུམ། ཊོ་ཊལ་རིགས་གསུམ་བླུགས་འདུག་ཨ་ནི་འོ་ཅིག་གིས་ཁྱེད་རང་ཚོ་ག་རེ་ག་ཕྱོགས་ནས་བི་ཌི་ཡོ་རྒྱག་པ་ཡིན་ན། ཨ་ནི་ཨོ་ཌི་ཡོ་གི་སྐད་འདི་གཙང་མ་ཞེ་པོ་ཅིག་འདུག་ཨ་ནི་ཁྱེད་རང་ཚོ་དཔེ་མཚོན་ཅིག་གཟིགས་རོགས་གནང་། མི་མང་རྣམ་པ་ཚོ། ངའི་སྐད་ཡག་པོ་གོ་གི་འདུག་གས། ངའི་སྐད་གཙང་མ་གོ་གི་འདུག་གས། གཟིགས་རོགས་གནང་ད། ཨ་ལོ་ཨ་ལོ་ཨ་ལོ། One two three, one two three. Mic testing, mic testing. ཨ་ནི་སྐད་གཙང་མ་གོ་ཡོད་ན་ངའི་ཆུང་ཆུང་ཞིག་བི་ཌི་ཡོ་ལ་ལའིཀ་ཤེར་སབ་སི་ཀ་རའིབ་མ་བརྗེད་གནང་རོགས་གནང་། Thanks. ཨ་ནི་ད་མཐའ་མ་དེ་ལ་ཨ་ནི་ཁོ་རང་གི་གོ་པྲོ་གི་ཨེབ་སི་དེ་ཡིན། གོ་པྲོ་ཨེབ་སི་དེ། གོ་པྲོ་དེ་མཉམ་དུ་ཨ་ནི་ཀེམ་ར་མཉམ་དུ་ཨེབ་སི་མཉམ་དུ་རག་ཡོད་ཙང་། ཨ་ནི་ཨེབ་སི་དེ་བརྒྱུད་ནས་ཁྱེད་རང་ཚོ་པར་དེ་ཚོ་སེབ་བྱས་ཡིན་ནའི་འདྲ། པར་ནང་ལོགས་ལ་ཨེ་ཌི་ཊིང་བྱས་ཡིན་ནའི་འདྲ། ཨ་ནི་པར་དེ་མི་གཞན་པ་ལ་བསྐུར་ཡས་ཡིན་ནའི་འདྲ། ཨ་ནི་ཁོ་རང་པར་གྱི་ནང་ལོགས་རི་པིཊ་བྱས་ནས་སོ་སོ་ལྟ་དགོས་ཡིན་ནའི། ཨ་ནི་གང་ཅིའི་ཐོག་ལ་ཡིན་ནའི་ཨ་ནི་ཧ་ལས་པའི་ཡག་པོ་འདུག་ཨ་ནི་ཁྱེད་རྣམ་པ་ཉོ་ཡས་ཡིན་ན། ཨ་ནི་ངའི་ལིང་འདི་ཨ་ནི་ཌི་སི་ཀི་རིབ་ཤན་ནང་བཞག་གི་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ཙམ་ཡིན། ཨ་ནི་ཁྱེད་རྣམ་པ་ཨ་ནི་བརྙན་ཐུང་འདི་ལྟ་ནས་ཨ་ནི་ལའིཀ་དང་ཨ་ནི་ཤེར་དང་ཨ་ནི་སབ་སི་ཀ་རའིབ་བྱས་མ་བརྗེད་པ་གནང་རོགས་གནང་། ཨ་ནི་ང་ཚོ་བསྐྱར་དུ་མཇལ་ཡོང་། ཨ་ནི་ཐུགས་རྗེ་ཆེ།